སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2141བོད་ཟླ་5པའི་ཚེས་21དང་ཕྱི་ལོ་2014ཟླ་བ་7པའི་ཚེས་17གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་ཀྱི་ཡིན། གསར་འགྱུར་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་མཚོ་ཡིན། ང་ཚོའི་གསར་འགྱུར་ཐོག་མ་ལ། གཟའ་ལྷག་པའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དུས་འཁོར་དབང་ཆེན་གནང་ཡུལ་ཞི་བའི་ཚལ་ནས་ལྕོག་ལམ་གསར་དུ་ཡོད་པའི་ལ་དྭགས་མཚན་ཉིད་སློབ་གྲྭར་ཞབས་སོར་འཁོད་གནང་སྟེ། སངས་རྒྱས་ཀྱི་སྐུ་བརྙན་ལ་རབ་གནས་མཛད་འདུག་ལ། འཇམ་དབྱངས་མཁྱེན་བརྩེ་མཆོག་གིས་མཛད་པའི་ཞབས་བརྟན་གསུང་བཞིན་དུ་ཚོགས་ཁང་དུ་སློབ་ཕྲུག་རྣམས་ཀྱིས་༸གོང་ས་མཆོག་ལ་ཕེབས་བསུ་ཞུས་ཤིང་། ༸གོང་ས་མཆོག་གིས་མཚན་ཉིད་སློབ་གྲྭ་ཡར་རྒྱས་བཏང་བར་བསྔགས་བརྗོད་གནང་བ་དང་དུས་མཚུངས། ཤེས་ཡོན་གལ་ཆེན་ཡིན་པའི་སྐོར་ལ་བཀའ་སློབ་ནན་པོ་སྩལ་ཡོད་པ་དང་། དེ་བཞིན་གནའ་བོའི་རྒྱ་གར་ནང་ནང་ཆོས་ཉམས་རྒུད་འགྲོ་བའི་རྒྱུ་རྐྱེན་གསུམ་ལུང་འདྲེན་གྱིས་བོད་པར་ཡང་དེ་ལྟར་ཡོང་ཉེན་ཆེ་བའི་སྐོར་ལ་ལམ་སྟོན་མཛད་འདུག། ད་ང་ཚོ་བོད་ལ་འདི་ཡོང་ཡག་གི་ཉེན་ཁ་དཔེ་ཆེན་པོ་འདུག་བ། ཕྱོགས་གཅིག་ནས་དགེ་འདུན་པས་བསྒྱུར་ཐབས་འདོད་བྱས། དགོན་པ་གྲྭ་ཚང་ཚོས་ད་ཁང་ཁང་མི་འདུག་ད་ཁྱད་ཁྱད་མི་འདུག་སྦྱིན་བདག་བྱས་ནས་ཡོད་རེད། ད་སྦྱིན་བདག་ཡོད་པ་ཡིན་ཟེར་ན་ད་སྦྱིན་བདག་གི་དངུལ་ད་ག་ཚོད་ཐུབ་ཐུབ་འཕྲོ་བརླག་བཏང་ན་ཡག་པོ་རེད་བསམ། ད་དཔེ་འདི་འདྲས་ཀྱི་ཨེ་ནི་ལྷ་ཁང་གཙུག་ལག་ཁང་པའི་གང་རྒྱས་རྒྱས་རེ་བཞག་བྱས་དེ་འདྲ་བྱེད་ཀྱི་འདུག་བ། དེ་ནས་ཉིན་མང་པོར་བོད་ཀྱི་རྒྱལ་ས་ལྷ་སར་ཆར་པ་ཤུགས་ཆེ་བཏང་སྟེ་གཙུག་ལག་ཁང་གི་མདུན་དུ་ཆུ་ཆེན་པོ་འཁྱིལ་བའི་པར་ཐོན་འདུག། གནས་ཚུལ་ཐོན་གསལ་ལ། ཉེ་ཆར་རྒྱལ་ས་ལྷ་སར་དྲག་ཆར་བབས་ཏེ་ལྷ་ས་གྲོང་ཁྱེར་དུ་ཆུ་ལོག་རྒྱུག་པའི་པར་མང་པོ་ཐོན་ཡོད་ལ། རྒྱུན་ལྡན་བོད་མི་རྣམས་ཀྱིས་ཕྱག་འཚལ་སྐོར་སྦྱང་དང་མཆོད་མཇལ་འགྲོ་རྒྱུར་དཀའ་ངལ་འཕྲད་ཀྱི་ཡོད་པའི་རྣམ་པ་ཐོན་ཡོད་པ་མ་ཟད། ཆུ་ལོག་གི་པར་དེ་ཁ་ས་གཟའ་ལྷག་པ་ནས་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཐོག་བཀོད་འདུག། དེ་ནས་ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གྱིས་ཨ་མི་རི་ཀར་ར་ཤི་ཡར་དཔལ་འབྱོར་ཉེས་ཆད་གསར་པ་བཀལ་བར་བརྟེན། རྒྱལ་ཁབ་བར་གྱི་འབྲེལ་ལམ་ལ་འགོག་རྐྱེན་བཟོ་རྒྱུ་དང་། ར་ཤི་ཡའི་ཚོང་ལྟར་ཨ་རིའི་ཚོང་ལ་ཡང་གནོད་སྐྱོན་ཐེབས་ཀྱི་རེད་ཅེས་གསུངས་འདུག། སྲིད་འཛིན་ཨོ་བྷ་མས་ཡུཀ་རེན་གྱི་རྩོད་རྙོག་ནང་ར་ཤི་ཡའི་གཞུང་གིས་ཁ་བྲལ་བར་རྒྱབ་སྐྱོར་བྱེད་ཀྱི་ཡོད་སྟབས། དངུལ་ཁང་དང་ནུས་ཤུགས་ཚོང་ལས་ཁང་ལ་དཔལ་འབྱོར་ཉེས་ཆད་གསར་པ་བཀལ་རྒྱུའི་གསལ་བསྒྲགས་བྱས་ཏེ། ཆུ་ཚོད་ཁ་ཤས་ཕྱིན་པའི་རྗེས་སུ་སྐུ་ཞབས་ཕུ་ཏིན་གྱིས་བྷ་ར་ཟིལ་ནས་བརྙན་འཕྲིན་ཐོག་ནས་འགྲེལ་བརྗོད་དེ་གནང་བ་རེད། В данном случае загоняют российско-американские отношения. ར་ཤི་ཡའི་སྐད་ནང་ཉེས་ཆད་བཀལ་མཁན་ལ་ཡང་ཤུགས་རྐྱེན་ཡོང་རྒྱུ་མ་ཟད། ཨ་རི་དང་ར་ཤི་ཡའི་འབྲེལ་ལམ་ལ་འགོག་རྐྱེན་བཟོ་རྒྱུ་དང་། དམིགས་བསལ་ཨ་རི་གཞུང་དང་ཨ་རིའི་མི་མང་གི་རྒྱང་རིང་པོའི་འཐབ་ཇུས་ཀྱི་ཁེ་ཕན་ལ་གནོད་ཀྱི་རེད་ཅེས་གསུངས་འདུག། གཟའ་ལྷག་པའི་ཉིན་སྲིད་འཛིན་ཨོ་བྷ་མས་ར་ཤི་ཡའི་གཞུང་ལ་ཡུཀ་རེན་གྱི་དཀའ་རྙོག་ཇེ་ཉུང་དུ་གཏོང་ཆེད་ཐབས་ལམ་གཙོ་ཆེ་ཁག་ལག་བསྟར་བྱ་དགོས་པའི་སྐུལ་མ་བྱས་ཀྱང་། ད་ཕན་ར་ཤི་ཡའི་གཞུང་གིས་ཨ་མི་རི་ཀའི་འོས་སྦྱོར་བཏོན་པ་ཁག་རྩ་བ་ནས་བསྒྲུབས་མ་སོང་ཅེས་གསུངས་འདུག། ཉེས་ཆད་བཀལ་བ་རྣམས་གལ་གནད་ཆེན་པོ་ཡིན་པ་དང་། ར་ཤི་ཡར་ཤུགས་རྐྱེན་ཚད་མཐོ་ཤོས་ཡོང་རྒྱུ་དང་ཆབས་ཅིག་ཨ་རི་དང་མཐུན་གྲོགས་རྒྱལ་ཁབ་ལ་དེ་ལ་བརྟེན་ནས་ཤུགས་རྐྱེན་མི་ཡོང་བའི་བཀོད་སྒྲིག་བྱས་ཡོད་ཅེས་གསུངས་འདུག། ཡུ་རོབ་མཐུན་ཚོགས་ཀྱིས་ཀྱང་ཨ་རི་ལྟར་ལོ་འདིའི་ནང་ར་ཤི་ཡར་དཔལ་འབྱོར་ཉེས་ཆད་བཀལ་ཡོད་པ་རེད། ཡུཀ་རེན་གྱི་རྒྱལ་སྲུང་ལས་བྱེད་པས་རྒྱལ་ཁབ་ལ་ར་ཤི་ཡས་དམག་རྒོལ་བྱེད་ཉེན་ཡོད་པའི་ཉེན་བརྡ་བཏང་པ་མ་ཟད། ཉིན་གཅིག་གོང་ཡུཀ་རེན་གྱི་དམག་སྡེ་སྐྱེལ་འདྲེན་གྱི་གནམ་གྲུ་ཞིག་ས་ལ་ཕབ་མཁན་དེ་ར་ཤི་ཡའི་དམག་མི་ཡིན་པའི་དཔང་རྟགས་ཚད་ལྡན་ཡོད་ཅེས་བཤད་པའི་རྗེས་སུ། བདུན་ཕྲག་འདིའི་གཟའ་མིག་དམར་ནས་བཟུང་ར་ཤི་ཡ་དང་ཡུཀ་རེན་གྱི་འབྲེལ་བ་དངངས་འཚབ་ཆེ་རུ་སོང་ཡོད་པ་མ་ཟད། གཟའ་མིག་དམར་གྱི་ཉིན་གུང་རྒྱབ་ནས་ཡུཀ་རེན་གྱི་ཤར་ཕྱོགས་གྲོང་ཁྱེར་ཞིག་ནས་གནམ་ཐོག་གཏོར་རྒོལ་འོག་མི་བསད་པ་དང་། ཡང་ར་ཤི་ཡར་རྒྱབ་སྐྱོར་གྱི་ཁ་བྲལ་རྩོད་མཁན་གྱིས་གཏོར་རྒོལ་བཏང་མཁན་ཡུཀ་རེན་གྱི་གནམ་དམག་རེད་ཅེས་ཁག་དཀྲི་བ་དང་། ཡུཀ་རེན་གྱི་དམག་སྡེའི་མགྲིན་ཚབ་པས་གཏོར་རྒོལ་བཏང་མཁན་དེའི་རྒྱབ་ཏུ་ར་ཤི་ཡའི་གཞུང་ཡོད་ཅེས་བཤད་ཀྱི་ཡོད་པ་རེད། དེ་ནས་ཨི་སི་རལ་དང་ཧ་མ་སི་ཕྱོགས་གཉིས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འཐབ་འཛིང་བར་མཚམས་བཞག་དགོས་པའི་སྐུལ་མ་འབྱོར་བ་ལྟར། གཟའ་ཕུར་བུའི་ཉིན་འགྲོ་བ་མིའི་བདེ་རྩར་བསམ་གཞིག་བྱས་ཏེ་གོ་མཚོན་འཕེན་རེས་མཚམས་བཞག་རྒྱུ་འགོ་བཙུགས་ཡོད་པ་རེད། ཆུ་ཚོད་5རིང་དམག་མཚམས་བཞག་པ་དེས་གྷ་ཛ་རུ་ཡོད་པའི་ཕ་ལེ་སི་ཐན་མི་རྣམས་ལ་གོ་མཚོན་བསྐྱར་དུ་གསོག་ཐུབ་པ་དང་། སྨན་བཅོས་ལྟ་སྐྱོང་ཐོབ་རྒྱུའི་གོ་སྐབས་ཐོབ་རྒྱུ་ཡིན་ཞིང་། གོ་མཚོན་འཕེན་རེས་མཚམས་མ་བཞག་གོང་ལ། ཨི་ཟི་རལ་དམག་སྡེ་ཡིས་རྒྱལ་ཁབ་ཀྱི་ལྷོ་ཕྱོགས་ཀྱི་ཕུག་ལམ་བརྒྱུད་ནས། ཧ་མ་སིའི་གོ་མཚོན་ཐོགས་པའི་མི་13གྱིས་གཏོར་རྒོལ་བཏང་ཐབས་བྱས་པར་བཀག་སྡོམ་བྱས་པ་ཡིན་ཟེར་བ་དང་། གཟའ་ཕུར་བུའི་ཉིན་གོ་མཚོན་འཕེན་རེས་མཚམས་མ་བཞག་གོང་ལ། གྷ་ཛ་རུ་གནམ་ཐོག་ནས་དམིགས་ས་ས་ཆ་37ལ་གཏོར་རྒོལ་བཏང་ཡོད་པ་རེད། ད་དུང་ཨི་སི་རལ་གཞུང་གིས་དྲག་སྤྱོད་པས་དམག་མཚམས་བཞག་པའི་སྐབས་སུ་ཚུར་རྒོལ་བྱས་ཚེ་ཡ་ལན་སློག་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། པ་ལེ་སི་ཐན་གྱི་ལས་བྱེད་པས་བདུན་ཕྲག་སྔོན་མ་ནས་སླར་ཡང་འགོ་བཙུགས་པའི་འཐབ་འཛིང་ཁྲོད་ད་ཕན་མི་འདས་གྲོངས་ཕྱིན་པའི་ཁ་གྲངས་213ལ་སླེབས་པའི་སྐོར་བཤད་ཡོད་པ་དང་། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མས་རྒྱལ་འབྲེལ་གྱི་ཐབས་ལམ་ཡོད་རྒུ་བཏོན་ཏེ་ཨི་སི་རལ་དང་ཧ་མ་སིའི་འཁྲུག་འཛིང་བཀག་རྒྱུ་ཡིན་ཅེས་གསུངས་འདུག། གཟའ་ཕུར་བུའི་སྔ་དྲོར་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཀ་བུལ་གྱི་རྒྱལ་སྤྱིའི་གནམ་ཐང་ལ་ཏཱ་ལི་བན་དྲག་སྤྱོད་པས་ཆུ་ཚོད་4ལྷག་ལ་རྒོལ་རྡུང་དང་འཐབ་འཛིང་བྱས་འདུག། ཀ་བུལ་ནས་གནས་ཚུལ་ཐོན་པ་ལྟར་ན། གནམ་ཐང་གི་སྟངས་འཛིན་དེ་ཨབ་གྷན་གྱི་སྲུང་སྐྱོབ་ལས་བྱེད་པའི་ལག་ཏུ་ཡོད་པ་དང་། རྒོལ་རྡུང་ནང་ཡོད་པའི་གྱེན་ལངས་པ་རྣམས་གཙང་མ་བཟོས་ཚར་བ་ཡིན་འདུག། ཨབ་གྷན་གྱི་དམག་སྡེ་ཡིས་ཐོག་མར་གཏོར་རྒོལ་བའི་གནམ་ཐང་གི་ཕྱོགས་ལ་མེ་མདའ་དང་མེ་ཤུགས་འཕུར་མདའ་འཕེན་པ་རེད་ཟེར་བ་དང་། གཏོར་རྒོལ་བའི་གོ་མཚོན་ཁག་ཅིག་ཨབ་གྷན་གྱི་དམག་མིས་འཕྲོག་ཐུབ་པ་མ་ཟད། ཨ་ལ་ཡི་བཀའ་དྲིན་ལ་བརྟེན་ནས་གཞུང་དམག་དང་ཞི་བའི་མི་སེར་ལ་རྨས་སྐྱོན་གང་ཡང་མ་བྱུང་བ་མ་ཟད། གནམ་ཐང་ལ་གཏོར་སྐྱོན་ཚབས་ཆེན་བྱུང་མེད་ཅེས་བཤད་ཡོད་པ་དང་། ཨབ་གྷན་དམག་མི་ཡིས་ལས་དོན་སྒྲུབ་ཕྱོགས་ཐད་ལ་མི་མང་ཁག་ཅིག་གིས་དགའ་བསུ་ཞུས་འདུག་མཚམས་འདི་ནས་ང་ཚོའི་གཟའ་ཕུར་བུའི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།